དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས་རྒན་ལགས། ད་བྱས་ན་དེ་རིང་རྒན་ལགས་ཀྱིས་གཟའ་མཇུག་གི་གོ་སྐབས་འདི་དང་བསྟུན་བྱས་ཁྱེད་རང་ལ་ཡ་ཞེ་སའི་སློབ་ཚན་ཞིག་ཁྲིད་གནང་གི་ན། ལགས་སེ་ལགས་སེ་རྒན་ལགས་ཐུགས་རྗེ་གནང་། ད་ང་རང་ཚོ་དེ་རིང་ཞེ་སའི་སློབ་ཚན་ཁྲིད་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་སོང་ན། ང་རང་ཚོ་ཞེ་ས་ཟེར་ཡ་དེ་རང་མི་རིགས་ལ་ཡ་ལྡན་པའི་རྒྱན་ཆ་ལྟ་བུ་ཞིག་རེད་པ། བྱས་ཙང་ང་ཚོས་ནམ་རྒྱུན་ནས་ཞེ་ས་བརྒྱབ་པ་ཡིན་ན། ཆུང་དུས་ནས་ཞེ་ས་ཡག་པོ་བརྒྱབ་པ་ཡིན་ན། ཨ་ནི་མི་གིས་རང་གུས་ཞབས་ལྡན་པའི་ཕྲུ་གུ་ཞིག་རེད་ཟེར་གྱི་རེད་པ། ད་བྱས་ན་ང་རང་ཚོ་དེ་རིང་གི་ཞེ་ས་དང་པོ་དེ་ཁྱེད་རང་གིས་ནང་གི་ཞེ་ས་ག་རེ་ཡིན་མིན་མཁྱེན་གྱི་ཡོད་པས། ནང་ལ་ཞེ་ས་བརྒྱབ་ན་རྒན་ལགས་ག་རེ་ཟེར་དགོས་ལགས། ནང་ལ་ཡ་ཞེ་ས་བརྒྱབ་ན་གཟིམ་ཁང་ཟེར་དགོས་རེད་ད། ལགས་སེ་ལགས་སེ་རྒན་ལགས་གཟིམ་ཁང་། ཨོ་ཨོ་གཟིམ་ཁང་། ཁོ་རང་གཟིམ་ཁང་ནང་བཞུགས་འདུག་གས་ཟེར་ན་ཁོ་རང་ནང་ལ་ཡ་བསྡད་འདུག་གས་ཟེར་དགོས་རེད་ད། ལགས་སེ་ལགས་སེ། ཁྱེད་རང་མཁྱེན་སོང་ངས། ཤེས་སོང་རྒན་ལགས། འོ་ཡ། ད་ང་རང་ཚོ་རྩམ་པའི་ཞེ་ས་ཡིན་པ་ཡིན་ན་གསོལ་ཞིབ་རེད། ལགས་སེ་རྩམ་པའི་ཞེ་ས་གསོལ་ཞིབ། རེད། དུས་རྒྱུན་ནས་ང་རང་ཚོས་གསོལ་ཞིབ་མང་པོ་མཆོད་པ་ཡིན་ན་ཨ་ནི། ང་རང་ཚོའི་གཟུགས་པོ་འདི་སྟོབས་ཆེན་པོ་ཡོང་གི་རེད་པ། ལགས་སེ། ད་ག་ནང་བཞིན། ཤའི་གི་ཞེ་ས་ག་རེ་ཡིན་མིན་ཁྱེད་རང་མཁྱེན་གྱི་ཡོད་པས། ཤ་ལ་ཞེ་ས་བརྒྱབ་ན་གསོལ་ཀྲུམ། འོ་ཡ་དཔེ་མི་སྲིད་པའི་ཡག་པོ་འདུག་ཨ། གསོལ་ཀྲུམ་རེད་ད་གསོལ་ཀྲུམ། ལགས་སེ་གསོལ་ཀྲུམ། ཁྱེད་རང་གིས་ཉན་གནང་ལ། ལགས་སེ། ད་བྱས་ན་ཤ་ཁུ་ལ་ཡ་ཞེ་ས་བརྒྱབ་ན་ག་རེ་ཡིན་མིན་ཁྱེད་རང་མཁྱེན་གྱི་ཡོད་པས། ཤ་ཁུ་ལ་ཞེ་ས་བརྒྱབ་ན་ཁུ་བ་མིན་འགྲོ། མ་རེད། ད་ང་རང་ཚོ་ཤ་ལ་ཞེ་ས་བརྒྱབ་པ་ཡིན་ན་གསོལ་ཀྲུམ་ཟེར་བ། ད་ག་ནང་བཞིན་ང་རང་ཚོ་ལ་ཡ། ང་རང་ཚོའི་ཤ་ཁུ་ལ་ཡ་ཞེ་ས་བརྒྱབ་པ་ཡིན་ན། ཀྲུམ་ཁུ་ཟེར་ད། ཀྲུམ་ཁུ། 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 འོ་ཡ། ད་ང་རང་ཚོ་སྟོད་པད་ཀྱི་ཞེ་ས་བརྒྱབ་པ་ཡིན་ན་ག་རེ་ཡིན་མིན་མཁྱེན་གྱི་ཡོད། སྟོད་པད་ལ་ག་རེ་ཡིན་ན་མཁྱེན་ལ་གསོལ་ཕད་རེད་པས་ལགས། འོ་ཡ་དཔེ་མི་སྲིད་པའི་ཡག་པོ་འདུག་གསོལ་ཕད། ད་འོ་ན་པཱ་ལགས་ཀྱི་གསོལ་ཕད་ཨ་མ་ལགས་ཀྱི་ཕྱག་མདུད་ཟེར་ན་ག་རེ་ཟེར་བ་རེད། པཱ་ལགས་ཀྱི་གསོལ་ཕད་ཟེར་ན་པ་ཕའི་སྟོད་པད་ཟེར་དགོས་རེད་ལགས། ཨ་མ་ལགས་ཀྱི་ཕྱག་མདུད་ཟེར་ན་ག་རེ་ཟེར་ན་མཁྱེན་ལགས། ཨ་མ་ལགས་ཀྱི་ཕྱག་མདུད་ཟེར་ན་ཕྱག་མདུད་ཟེར་ན་ལྡེ་མིག་ལ་ཡ་གོ་དགོས་རེད་ད། ཕྱག་མདུད་རེད་པ་རྒན་ལགས། རེད་རེད། ལགས་སེ། ཨ་མ་ལགས་ཀྱི་ཕྱག་མདུད་ཟེར་ན། ཨ་མའི་ལྡེ་མིག་ལ་ཡ་ཟེར་དགོས་རེད། ལགས་སེ་ལགས་སེ། པཱ་ལགས་ཀྱི་གསོལ་ཕད། ཨ་མ་ལགས་ཀྱི་ཕྱག་མདུད། འདི་ཡང་ཕྱོགས་ཕྱོགས་ཤིག་འདུག་པ་རྒན་ལགས། ད་བྱས་ན་གྲོད་ཁོག་ལྟོགས་པ་ལ་ཡ་ཞེ་ས་བརྒྱབ་ན་ག་རེ་ཁྱེད་རང་བྱས་ན། གྲོད་ཁོག་ལྟོགས་ང་ཚོའི་རྒན་ལགས་ཁ་སང་རྒན་ལགས་ང་གྲོད་ཁོག་ལ་ཡག་ཏུ་གསོལ་གྲོད་སློབ་བཅུག་པ་ལ། གྲོད་ཁོག་ལྟོགས་པ་ལ་གསོལ་གྲོད་ལྟོགས་པ་ཟེར་བས། ད་འདུག་སེ་མ་རེད་ད། གྲོད་ཁོག་ལྟོགས་པ་ཟེར་ན་གསོལ་གྲོད་བཅོམ་པ། ལགས་གསོལ་གྲོད་བཅོམ་པ། ཁྱེད་རང་མཁྱེན་སོང་། པཱ་ལགས་གསོལ་གྲོད་བཅོམ་ཤག་ད་འགྲིག་རེད་རྒན་ལགས་ཞེ་ས། འགྲིག་རེད་འགྲིག་རེད། པཱ་ལགས་གསོལ་གྲོད་བཅོམ་ཤག་ཟེར་ན་ཨ་ནི་པཱ་ལགས་གྲོད་ཁོག་ལྟོགས་ཤག་ཟེར་བ་རེད་པ། རེད་པ། ལགས་སེ་ལགས་སེ། ང་རང་ཚོ་ནམ་རྒྱུན་ནས་ཡིན་ན་སྐད་ཆ་ཏོག་ཙམ་ཨ་མ་ལགས་ལ་མ་ཞེ་ས་ཟེར་གྱི་མ་རེད་པ། འོ་ཡ། ད་ང་རང་ཚོ། ཨ་མ་ལགས་ལ་མ་ཞེ་ས་ཟེར་གྱི་མ་རེད་ལགས་རྒན་ལགས། ཨ་མ་ལགས་ལ་ག་རེ་ཟེར་གྱི་རེད། ཨ་མ་ལགས་ལ་ཡ་པཱ་ལགས་གསོལ་གྲོད་ལྟོགས་ཤག་ཟེར་བ། ག་རེ་ཟེར་བ་ཟེར་ན་ཨ་མ་ལྟོ་མགྱོགས་ཟོས་པཱ་ཕ་གྲོད་ཁོག་ལྟོགས་ཤག་ཟེར་བ་རེད་པ། ལགས་ལགས་ལགས། ལགས་ལགས་རྒན་ལགས་ད་ཏན་ཏན་རེད། ད་ང་རང་ཚོ་ནམ་རྒྱུན་ནང་ལ་ཡ་བསྡད་དུས་ཙམ་པ་སྤོ་ལགས་རྨོ་ལགས་ང་ཚོ་བུ་བུ་མོ་ཕི་ཇ་ཕོར་དེ་ཚུར་ཞིག་བཏང་དང་ཟེར་གྱི་རེད་པ། ང་རང་ཟ་ཁང་ཕྱིན་ནས་ལས་ཅོ་ཅོ་ཀུ་ཤུ་ཀུ་ཤུ་ཇ་ཕོར་དེ་ཚུར་ཞིག་བཏང་དང་ཟེར་གྱི་རེད་པ། ད་ཇ་ཕོར་ཟེར་ན་ག་རེ་ཟེར་བ་རེད། ཇ་ཕོར་ཟེར་ན་སྤོས་ལ་ཟེར་མི་འགྲོ་རྒན་ལགས། ཇ་ཕོར་ཟེར་ན་སྤོས་ལ་ཟེར་གྱི་མ་རེད་ད། དེ་རིང་ཇ་ཕོར་ཟེར་ན་ང་རང་ཚོ་སུ་པན་ལ་ཡ་ཟེར་བ་རེད། ལགས་སུ་པན་ལ་ཞེ་ས་བརྒྱབ་ན་ཇག་སྤོས། ཇག་སྤོས། ཇག་སྤོས། ལགས་སེ་ལགས་སེ་ཇག་སྤོས། ཡག་པོ་ཞེ་དྲག་འདུག་ད་བྱས་ན་ང་རང་ཚོ་འོག་འཇུག་ལ་ཡ་ག་རེ་ཟེར་བ་རེད་ནམ་རྒྱུན། འོག་འཇུག་ལ་ཡ་མགོ་མཇུག་འོ་ཡ་ཡག་པོ་ཞེ་དྲག་འདུག་ཨ། འོག་འཇུག་ལ་ཡ་མགོ་མཇུག་ཟེར་བ་རེད། ད་བྱས་ན་ང་རང་ཚོ་དེ་རིང་ཞེ་ས་ད་ག་བཞག་ཡིན། ད་ང་རང་ཚོ་གི་ནམ་རྒྱུན་ནས་རང་ཉིད་ཀྱི་པཱ་ལགས་ཨ་མ་ལགས་ཡིན་ནའི་འདྲ། རང་ཉིད་ཀྱི་དགེ་རྒན་ཡིན་ནའི་འདྲ། རང་ཉིད་ལས་རྒན་པའི་མི་གིས་རང་ལ་ཡ་སྐད་རྒྱབ་དུས་རང་གིས་ག་རེ་ལབ་དགོས་རེད། ཨ་ཨོ་ལབ་ད་རོ་རྒན་ལགས། འདུག་སེ་ལབ་ཡ་ཡོད་མ་རེད་ད། ང་རང་ཚོ་ཞེ་སའི་ཐོག་ནས་བཤད་པ་ཡིན་ན་དཔེ་ཆ་བཞག་ན་པཱ་ལགས་ཀྱིས་བུ་མོ་ཟེར་དུས་ན་ལའོ་ཟེར་ལབ། ཨ་མ་ལགས་ཀྱིས་བུ་ཟེར་ལབ་སོང་ན་ལའོ་ཟེར་ལབ། ཁྱེད་རང་གིས་མཁྱེན་སོང་ངས། ལགས་སེ་ལགས། ད་རྗེས་མ་ནས་ཀྱང་རྒན་ལགས་ཀྱིས་ན་ལའོ་རྒན་ལགས་ཟེར་ལབ་རེད་པ། རེད་རེད། གལ་སྲིད་ཁྱེད་རང་གིས་ཞེ་ས་དེ་རིང་རྒན་ལགས་ཀྱིས་བསླབ་རྒྱུ་ཞེ་ས་ཏོག་ཙམ་བོད་སྐད་ཡག་པོ་རྒྱག་པའི་རྨང་གཞིའི་སྒང་ལ་ཡ་ཞེ་ས་དེ་ཡག་པོ་བརྒྱབ་ཡིན་ན་ཨ་ནི་མི་གིས་འོ་ཡ་སྤུ་གུ་འདི་རྩེ་གྲ་རེད་ཤག་དངོས་གནས་རྩེ་གྲ་རེད་ཤག་སྤུ་གུ་འདི་ཡ་རབས་ལྡན་པའི་སྤུ་གུ་ཞིག་རེད་ཤག་ཟེར་གྱི་རེད། ལགས་སེ་ལགས་སེ་རྒན་ལགས་ཐུགས་རྗེ་གནང་། ད་བྱས་ན་དེ་རིང་སློབ་ཚན་ད་ག་བཞག་ཡིན་ད།